རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོགས་པ་གི་གནད་དོན་དེ་ག་རུ་ཐོག་ལ་ཞུས་ཟེར། ད་དེ་རིང་འཛམ་གླིང་གི་གསར་འགྱུར་ནང་གནས་ཚུལ་ཧ་ཅང་གི་ཛ་དྲག་ཆེན་པོ་ཐོན་བསྡད་པ་དེ་ཅི་རེད་ཟེར་ཙམ་པ། ད་རང་བྱུང་གི་གནོད་འཚེ་འདི་རྒྱལ་ཁབ་ཅིག་གི་ནང་ལོགས་ལ་ཆེན་པོ་བྱུང་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་6་པའི་གི་ཚེས་པ་25་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན་གོང་ཞུས་ལྟར། ད་དེ་རིང་གི་འཛམ་གླིང་གི་གསར་འགྱུར་ཆེ་ཁག་ཐོན་པ་དེ་རང་བྱུང་གི་གནོད་འཚེ་ཆེན་པོ་གཅིག་དང་འབྲེལ་བ་ཐོག་ནས་རེད། རང་བྱུང་གི་གནོད་འཚེ་ནང་ལོགས་གཙོ་བོ་དེ་ས་ཡོམ་དང་འབྲེལ་བ་ཐོག་ནས་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་དེ་ད་རེས་ཀྱི་ས་ཡོམ་བརྒྱབ་ས་འདྲ་དེ་ཡིན་ན་གཙོ་བོ་དེ་དེ་ནས་ཝེ་ནེ་ཛུ་ལ་ཟེར་ཡ་རྒྱལ་ཁབ་འདིའི་ནང་ལོགས་ལ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་རྒྱལ་ཁབ་འདི་འདྲ་ཡིན་ན་ད་ལྷོ་བྱང་གཉིས་ཀྱི་ཨ་མི་རི་ཀ་གི་གླིང་ཕྲན་བརྩི་འོང་དུས་ནི་ལྷོ་གི་ཕྱོགས་ལ་ཡོད་པའི་གི་ཨ་ནི་ཨ་མི་རི་ཀ་གི་གླིང་ཕྲན་ནང་ལོགས་ཀྱི་རྒྱལ་ཁབ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་རྒྱལ་ཁབ་འདི་འདྲ་ཡིན་ན་ད་མང་ཆེ་བ་ཤེས་ཀྱི་ཡོད་ཀྱི་རེད་བསམ་འདུག་དེ་སྔོན་ཨ་རི་གི་ད་ཕ་ནང་ལ་བཙན་འཛུལ་བྱས་ནས་དེ་ནི་ཁོ་རང་ཚོ་གི་ད་འགོ་གཙོ་དེ་བཙན་བཟུང་བྱས་ནས་ཨ་མི་རི་ཀ་ལ་ཁྲིད་ནས་ད་ལྟ་ཨ་མི་རི་ཀ་གི་བཙོན་ཁང་ནང་ལ་བཅུག་བསྡད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་བ། རྒྱལ་ཁབ་འདི་ནས་རེད་ནོ་རེད། དེ་ས་ཡོམ་འདི་འདྲ་ཡིན་ན་ནི་ས་ཡོམ་གཞན་པ་དང་མ་འདྲ་བ་གི་ནི་ཐུ་ཐུ་ཐུ་ཐེངས་གཉིས་བརྒྱབ་ནས་ད་འཇིགས་སུ་རུང་བའི་གི་ས་ཡོམ་གྲང་མོ་ཅིག་ཆགས་བསྡད་པ་མ་ཟད། དེ་ནས་ཐེངས་མ་གཉིས་པ་བརྒྱབ་པའི་གི་ས་ཡོམ་དེ་འདྲ་ཡིན་ན་དང་པོ་ལས་ཀྱང་སྡུག་ཙམ་བརྒྱབ་ཡོད་དུས། འདི་འདྲའི་རྒྱབ་རྒྱུ་དེ་འདྲ་ཡིན་ན་རྒྱལ་ཁབ་ནང་ལོགས་ལ་དུས་རབས་གཅིག་ཙམ་ནང་ལོགས་ལ་བྱུང་མ་མྱོང་བ་གི་དེ་འདྲ་གི་གནས་ཚུལ་བཤད་བསྡད་ཀྱི་འདུག་དེ་ཡིན་ཙམ་པ་དུས་རབས་གཅིག་ཙམ་ཡོང་དུས་ཙམ་པ་ལོ་100་རེད་ནས་ལོ་100་ཙམ་གི་ནང་ལོགས་ལ་བྱུང་མ་མྱོང་བ་གི་ཆེས་འཇིགས་སུ་རུང་ཆེ་ཤོས་ཀྱི་ད་ས་ཡོམ་ཆེན་པོ་གཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དེ་དང་འབྲེལ་བའི་གི་གཙོ་བོ་དེ་ད་ལྟ་ཨ་མི་རི་ཀ་གི་དེ་འདྲ་དང་འབྲེལ་བའི་གི་ད་ས་ཡོམ་དང་འབྲེལ་བའི་གི་ད་ཉམས་ཞིབ་ཟེར་ན་མི་འདུག་རྟོག་ཞིབ་ཟེར་ན་མི་འདུག་དེ་འདྲ་བྱེད་བསྡད་མཁན་གི་ད་ལྟེ་གནས་དེ་འདྲ་ཅིག་ཡོད་ས་རེད། USGS ལབ་ཡ་ཅིག་ད་དེ་ལབ་དུས་ཙམ་པ་ཨ་རི་གི་ཇི་ཨོ་ལོ་ཇི་ཀལ་ཨ་ནི་འདི་སར་ཝེ་ལབ་ནས་དེ་འདྲ་ལབ་གི་མི་འདུག་དེ་ཡིན་ཙམ་པ་ད་དེའི་གི་ཨ་ནི་ད་རེས་ཀྱི་ས་ཡོམ་འདི་དང་འབྲེལ་བའི་ཐོག་ནས་གནས་ཚུལ་སྤེལ་བར་ལྟ་བ་ཡིན་ན། ད་ཕ་ནི་གི་ས་གནས་ཀྱི་དུས་ཚོད་ཟེར་གྱི་རེད་བ། ལོ་ཀལ་ཊའིམ་ལབ་ཡ་འདི་གི་ཐོག་ནས་བཤད་ན་དགོང་དག་ཆུ་ཚོད་6་པ་ཙམ་ལ་བྱུང་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དེ་སྐབས་དེ་དུས་ཡིན་ན་ཁོ་རང་ཚོ་གི་རྒྱལ་ཡོངས་ཀྱི་ད་ཅི་ཟེར་དགོས་རེད་ཅིག་གུང་སེང་ཉིན་མོ་འདྲ་ཅིག་འཁེལ་ནས། ནེ་ཤ་ནལ་ཧོ་ལི་ཌེ་ལབ་ཡ་དེ་འདྲ་ཅིག་འཁེལ་ཡོང་དུས་དེ་ནས་ཚང་མ་ཅིག་ད་དེ་མ་ལས་ཀ་ཡིན་མཁན་ཚོ་ཡ་ལས་ཀ་མེད་པ་གུང་སེང་འདྲ་ཆགས། དེ་ནས་ནང་མི་ཚང་མ་མཉམ་དུ་འཛོམས་བསྡད་པའི་ད་གང་ལྟར་དེ་འདྲ་གི་སྐབས་ཅིག་ལ་དེ་ནས་ས་ཡོམ་དེ་རྒྱབ་རྒྱུ་གི་འགོ་བཙུགས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་ད་ས་ཡོམ་རིམ་པ་གཉིས་བརྒྱབ་ཡོང་དུས་ཙམ་པ་དེ་ལ་ཡོངས་གྲགས་ཀྱི་ཐོག་ནས་ཊུ་ཝིན་ཨར་ཐ་ཀུ་ཨེག་ཟེར་ནས་དེ་འདྲ་ཅིག་ལབ་བསྡད་དུས། དང་པོ་ས་ཡོམ་དང་པོ་འདི་འདྲ་ཡིན་ན་ཚད་གཞི་འདྲ་མ་སོང་ན་འདིའི་གི་ཤུགས་ཚད་དེ་7.2་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ། དེ་ནས་དེ་བརྒྱབ་ནས་གཉིས་པ་དེ་འདྲ་ཡིན་ན་དུས་ཡུན་རིང་པོ་མ་སོང་བའི་གི་རྗེས་བརྒྱབ་ནས་འདིའི་གི་ཤུགས་ཚད་དེ་ནས་7.5་བརྒྱབ་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་འདུག་དེ་བརྒྱབ་ས་འདྲ་དེ་ཡིན་ན་ད་གཙོ་བོ་དེ་ད་ལྟ་ཝེ་ནེ་ཛུ་ལ་ཟེར་ཡ་རྒྱལ་ཁབ་འདིའི་གི་ད་དམིགས་བསལ་གི་ཅི་ཟེར་དགོས་རེད་ཅིག་ཁོ་རང་ཚོ་གི་རྒྱལ་ཁབ་གི་རྒྱལ་ས་ཁ་ར་ཁ་སི་ལབ་ཡ་ཅིག་མི་འདུག་ད་དེ་ནས་ཡར་བརྩིས་ཡོང་དུས་སྤྱི་ལེ་200་དང་300་བར་ལ་ཡོད་པའི་གི་ཨ་ནི་ཅིག་ས་ཁུལ་དེ་འདྲ་ལ་བརྒྱབ་པའི་གི་གནས་ཚུལ་འདུག་གྲོང་ཁྱེར་ནང་ལོགས་ལ། ད་དེ་ནང་ལ་ཁོ་རང་ཚོ་མངའ་སྡེ་འདུག་མངའ་སྡེ་ཆོས་དོན་གི་ཝེ་ནེ་ཛུ་ལ་ནང་ལོགས་ལ་ཨ་ནི་23་ཡོད་པ་ཤེས་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་མངའ་སྡེ་དང་པོ་རྒྱལ་ས་གི་མངའ་སྡེ་དེ་འདྲ་ཡིན་ན་སན་ཕལ་ཆེར་འདི་ལབ་འདུག་བསམ་ཞུ། ཧྥི་ལི་པིན་དང་དེ་འདྲ་ཅིག་ལབ་འདུག་བསམ་ཞུ། དེ་ནང་ལོགས་ལ་དང་པོ་དེ་བརྒྱབ། གཉིས་པ་དེ་འདྲ་ཡིན་ན་ཨ་ནི་འདི་ནང་ལོགས་བརྒྱབ་ཤག་ཡང་ཁོ་རང་ཚོ་གི་ས་ཆ་གཞན་པ་ཅིག་འདུག་ད་དེའི་གི་མིང་ལ་ངས་ག་རེ་བྲིས་འདུག་འདི་ནང་ལ། གཉིས་པ་བརྒྱབ་རྒྱུ་དེ་འདྲ་ཡིན་ན། ཡ་རུ་ན་ཡིན་ན་གང་ལྟར་དེ་འདྲ་ཅིག་རེད་བསམ་ཞིག་ད་དེ་གཉིས་ཀ་མངའ་སྡེ་གཅིག་ནང་ལོགས་རེད་ཤག་ས་ཡོམ་བརྒྱབ་ས་ས་ཡོམ་དང་པོ་དང་གཉིས་པ་བརྒྱབ་ས་དེ་ཡིན་ན་ཨ་ནི་ཅིག་རྦད་དེ་རྒྱང་ཐག་རིང་པོ་མ་ཡིན་པ་གི་ས་ཁུལ་དེ་འདྲའི་ནང་ལོགས་བརྒྱབ་པའི་གི་གནས་ཚུལ་འདུག་བ། དེ་ལབ་དུས་ཙམ་པ་ད་མངའ་སྡེ་གཅིག་ནང་ལོགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་མངའ་སྡེ་དེ་འདྲ་ཡིན་ན་ཡ་ར་ཁུ་མངའ་སྡེ་ཟེར་ཡ་དེ་འདྲ་ཅིག་ཡོད་ས་རེད། དེ་ནང་ནས་ཝེ་ནེ་ཛུ་ལ་ནང་ལོགས་ལ། དེ་ཡིན་ཙམ་པ་ད་དེ་ནང་ནས་བརྒྱབ་པའི་གི་གནས་ཚུལ་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་ཁོ་རང་ཚོ་གི་རྒྱལ་ས་ནས་བརྩིས་པ་ཡིན་ན་ཨ་ནི་སྤྱི་ལེ་གཅིག་དེ་དང་པོ་བརྒྱབ་མྱོང་དེ་འདྲ་ཡིན་ན་སྤྱི་ལེ་284་ཙམ་ཅིག་གཉིས་པ་དེ་འདྲ་ཡིན་ན་སྤྱི་ལེ་300་མ་ཟིན་ཙམ་གྱི་མཚམས་ལ་བརྒྱབ་པ་ཟེར་གི་རེད་བ། གང་དེ་འདྲ་ཅིག་རེད་འདུག་དེ་གཉིས་པ་དེ་ཆེ་བ་ཡིན་དུས་འདི་གི་རྒྱ་ཡིག་གི་དུས་ཚོད་དེ་འདྲ་ཡིན་ན་ད་སྐར་ཆ་39་ཙམ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ། སྐར་ཆ་ལབ་དུས་ཙམ་པ་ང་ཚོ་དུས་ཚོད་ནས་བརྩི་ཡོང་དུས་ད་སེ་ཀོན་ཌི་ལབ་དགོས་རེད་བ། ད་དེ་འདྲའི་39་ཙམ་བརྒྱབ་དུས་ཟེར་དུས་ཙམ་པ་དུས་ཡུན་ཧ་ཅང་གི་རིང་པོ་ཅིག་ལ་བརྩི་ཆོག་རྒྱུ་ཡིན་པའི་གི་ས་ཡོམ་ལབ་དུས་ཙམ་པ་ད་དེ་འདྲའི་གི་དུས་ཚོད་ཐུང་ཐུང་ནང་གྲང་མོ་ལྟོ་གོས་གཏོང་རྒྱུ་ཆགས་ཡོང་གི་ཡོད་རེད་བ། དེ་རེད་ཀྱི་རེད་དེ་ཤག་དེ་ས་ཡོམ་རྒྱག་རིགས་ཀྱི་རིམ་པ་ནང་ནས་བལྟ་བ་ཡིན་ན་ད་བདུན་གྱི་སྒང་ལ་ཡོད་པ་ཡིན་ན་ ད་དཔེ་མི་སྲིད་ཀྱི་ས་ཡོམ་ཤུགས་ཆེན་པོ་ཟེར་གི་རེད་བ། སི་ཊོང་ལོ་ནས་ད་གང་ལྟར་དེ་འདྲ་གི་གནས་ཚུལ་ལ་བརྩི་གི་ཡོད་པའི་གི་དེ་འདྲ་རེད་དེ་ཤག་དེ་ཡིན་ཙང་པ་ད་དེ་ས་ཡོམ་དང་འབྲེལ་བའི་བཤད་རྒྱུ་ཞིག་གི་སྐོར་ཐོག་ནས་བཤད་པ་ཡིན་ན། ལོ་རེ་རེ་ནང་ལོགས་ལ་ད་ས་ཡོམ་འདི་ལྟ་བུ་གི་བདུན་ནས་ཡང་ན་7.9་འདྲ་དེ་འདྲའི་ཁོ་རང་ཚོ་གི་ཚད་གཞི་གཅིག་བརྩི་གི་འདུག་བ། དེ་ཡིན་ཙང་པ་ད་རེས་ཀྱི་དེ་འདྲ་ཡིན་ན་7་ནང་ལོགས་ཡོད་དེ་དུས་ཧ་ཅང་ས་ཡོམ་ཆེན་པོ་ལ་ངོས་འཛིན་བྱེད་ཀྱི་མི་འདུག་དེ་ཡིན་ཙང་པ་ལོ་རེ་རེ་ནང་ལོགས་འདི་ཚོ་འཛམ་བུ་གླིང་ན་བརྒྱབ་རྒྱུ་དེ་18་ཙམ་མ་གཏོགས་རྒྱག་གི་མེད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་ལྟ་ནང་ལོགས་18་ནང་ལོགས་ད་རེས་ཨ་ནི་ཅིག་ཝེ་ནེ་ཛུ་ལ་10་པོ་ནང་ལོགས་ལ་ཐུག་ཐུག་ཐུག་གཉིས་རྒྱག་པའི་གི་དེ་འདྲ་གི་ས་ཡོམ་ཧ་ཅང་ཆེན་པོ་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་བས་གི་ས་ཡོམ་ཆེ་བ་ཡིན་ན་8་དང་8.9་ཡིན་དུས་ཙང་པ་ལོ་རེ་རེ་ནང་ལོགས་ལ་ཐེངས་གཅིག་ཙམ་མ་གཏོགས་རྒྱག་གི་མེད་པའི་གི་དེ་འདྲ་ཡིན་དུས། དེ་འདྲ་ཡིན་ན་ཧ་ཅང་གི་ཡང་ཆི་ཟེར་དགོས་7་ནས་བརྩིས་པའི་གི་ཨང་གྲངས་འདི་ལས་ཀྱང་ཚབས་ཆེ་ཟེར་གི་དེ་འདྲ་གི་ཡིན་པ། ད་ཆེས་ཆེ་ཤོས་དེ་འདྲ་ཡིན་ན་9་དང་དེ་ནི་9་སྒང་ལ་རྒྱག་པ་གི་དེ་ཡིན་དུས་དེ་འདྲ་ཡིན་ན་ཕལ་ཆེར་ལོ་འགའ་རེ་ནང་ལོགས་ཡོང་ན་མ་ཞིག་ཡོང་རྒྱུ་མེད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་དུས་ད་རེས་ཝེ་ནེ་ཛུ་ལ་ནང་ལོགས་ལ་རྒྱག་པའི་གི་ཐུག་ཐུག་ཐུག་གཉིས་དེ་འདྲ་ཡིན་ན་ཧ་ཅང་གི་ལྟོ་གོས་ཚོང་ཆེ་དང་མི་མང་པོ་སྲོག་སྐྱོབ་རྒྱུ་གི་ད་གང་ལྟར་དེ་འདྲའི་གི་ས་ཡོམ་ཤུགས་ཚད་ཆེན་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་དེ་དང་འབྲེལ་བའི་གི་ད་ལྟ་ཆུ་ཚོད་1་ཙམ་གོང་གི་གནས་ཚུལ་དེ་དང་འབྲེལ་བའི་ཐོན་པ་ལྟ་བ་ཡིན་ན། ད་མི་164་ཙམ་བསད་པ་དང་1000་ལྷག་ཙམ་རྨས་བཅུག་གི་གང་ལྟར་དེ་འདྲ་གི་གནས་ཚུལ་ཡོད་པ་དང་། ད་ད་རུང་ཚོད་དཔག་བྱེད་ཀྱི་ཡོད་པ་ལ་ད་དེ་ལས་མང་ཙམ་མི་མང་པོ་ཤི་རྒྱུ་དང་། ཨ་ནི་ཅིག་མི་མང་པོ་རྨས་བཅུག་གི་གྲངས་ཐོ་དེ་ཡོང་ངེས་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཅིག་རེད་དེ་ཤག་ད་ད་རེས་དེ་འདྲའི་གི་ས་ཡོམ་ཐེངས་གཉིས་རྒྱག་ཡོང་དུས་ད་དེའི་གི་ལྟོ་གོས་ཚབས་ཆེ་ཤོས་གཏོང་རྒྱུ་འདྲ་དེ་ད་ལྟ་ཝེ་ནེ་ཛུ་ལ་གི་ཆི་ཟེར་དགོས་རེད་གོ་ཅིག་དམིགས་བསལ་གི་ནུབ་ཕྱོགས་གི་ངོས་སུ་ལ་ཁོ་རང་ཚོ་གི་ད་ས་ཆ་དེ་འདྲ་ཅིག་ཡོད་ས་རེད། ས་ཆ་འདིའི་གི་མིང་ལ་འདི་ལབ་འདུག་བ། ལུའུ་གྷི་རི་ཡ་ལ་ཕལ་ཆེར་འདི་འདྲ་ཅིག་ལབ་འདུག་བསམ་ཤག་ད་དེའི་ནང་ལོགས་ལ་ཨ་ནི་ད་རེས་ཀྱི་ས་ཡོམ་འདི་བརྒྱབ་ནས་ད་ལྟོ་གོས་ཆེ་ཤོས་གཏོང་ས་གི་ས་ཆ་ཅིག་ས་ཁུལ་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ནས་དེ་དང་འབྲེལ་བའི་གི་ད་ཆི་ཟེར་དགོས་རེད་གོ་ཅིག་ད་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་གི་ཡིན་ན་དམིགས་བསལ་གི་ད་ལྟ་ལ་རོགས་སྐྱོར་ཆེན་པོ་བྱེད་གི་ཡོད་པ། དེ་ད་ལྟ་ཡིན་ན་རྒྱལ་ཁབ་མང་པོ་གི་དེ་ནང་གཏོང་གི་ཡོད་པའི་གི་རོགས་སྐྱོར་བྱེད་མཁན་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཞིག་དེ་ཨ་མི་རི་ཀ་དང་མེག་སི་ཀོ་དེ་ཚོ་གི་ཡིན་ན་ད་ལྟ་ཁོ་རང་ཚོ་གི་རོགས་སྐྱོར་བྱེད་མཁན་དེ་ཚོ་ཕ་ནང་གཏོང་ནས་ལས་ཀ་བྱེད་བཞིན་པའི་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དེ་དང་འབྲེལ་བའི་གི་འཛམ་གླིང་གི་རྒྱལ་ཁབ་གཞན་པ་མང་པོ་ཡིན་ན་ད་ལྟ་རོགས་སྐྱོར་གཏོང་དང་གཏོང་བཞིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་གི་ཡོད་ས་རེད། ད་ད་རེས་གི་ས་ཡོམ་གི་འཇིགས་པ་འདི་གི་འོག་ནས། དེ་ནས་དེ་དང་མཉམ་དུ་ད་ལྟ་ཝེ་ནེ་ཛུ་ལ་གི་ད་སྲིད་འཛིན་དེ་ཨ་མི་རི་ཀ་བཙན་བཟུང་བཙན་ཁྲིད་བྱས་ཚར་ལེ་རེད། དེ་ཡིན་ཙང་མ་ད་དེའི་གི་ལས་ཚབ་དེ་ལས་ཨ་ནི་སྐྱེ་དམན་ཅིག་ཡོད་རེད་བ། སྐྱེ་དམན་དེ་གི་མིང་ལ་ཌེལ་སི་རོ་ཌི་གྷི་ཛི་ལབ་གི་འདུག་བ། ད་མོ་གི་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཅིག་ད་ལྟ་འཛམ་གླིང་རྒྱལ་སྤྱི་གི་ད་ཚོགས་པ་དེ་འདྲ་མང་པོ་ཡོད་ལེ་རེད་བ། མཉམ་འབྲེལ་རྒྱལ་ཚོགས་གཙོས་པའི་གི་དེ་ཚོ་ལ་ཡིན་ན་ད་ཕ་ནང་ལ་འཇིགས་སུ་རུང་བའི་གི་གོད་ཆག་འདི་འདྲ་ཕོག་དུས་འདི་ལ་ད་མ་རྩ་བཙུགས་རྒྱུ་དེ་འདྲ་གི་རོགས་སྐྱོར་བྱེད་རྒྱུར་ད་ཡ་ཆི་ཟེར་དགོས་རེ་སྐུལ་བྱེད་ཟེར་ན་མི་འདུག་ད་དེ་འདྲ་བྱེད་ཀྱི་ཡོད་པ་དེ་དེ་འདྲ་གི་ནང་ལོགས་ནས་ད་ལྟ་བརྩིས་པ་ཡིན་ན་ཨ་ནི་ཅིག་ཨ་སྒོར་ས་ཡ་ག་ཚོད་ཀྱི་ཅིག་རོགས་སྐྱོར་འདྲ་ཅིག་ཚོགས་ཀྱི་འདུག་ཟེར་དུས་ཙམ་པ་ས་ཡ་200་ཙམ་གྱི་ཚོགས་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ཤག་ཨོ་ད་ངས་ད་གིན་ཞུས་པ་དེ་ས་ཆ་ལྟོ་གོས་ཆེ་ཤོས་གཏོང་ཡ་དེ་ལ་ལ་གུའི་ར་ལབ་ཡ་དེ་འདྲ་ཅིག་འདུག་ད་རེས་ངས་མིང་དེ་ནོར་སོང་ཙང་ལ་གུའི་ར་མངའ་སྡེ་ལབ་ནས་དེ་འདྲ་ཅིག་ཡོད་ས་རེད། ད་དེའི་ནང་ལོགས་ལ་ནི་ད་རེས་ཀྱི་ཆི་ཟེར་དགོས་རེད། ལྟོ་གོས་དེ་ཤུགས་ཚད་ཆེ་ཤོས་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་ས་ཡོམ་ད་རེས་ཀྱི་རྒྱབ་རྒྱུ་དེ་ཝེ་ནེ་ཛུ་ལ་ནང་ཐུག་དུས་དུས་གཉིས་གཅིག་ཙམ་མ་ཡིན་པ་གཉིས་གཉིས་དེ་ཧ་ཅང་ཤུགས་ཚད་ཆེ་བ་རྒྱབ་རྒྱུ་དེ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་ནས་ཙམ་པ་དེ་ནི་ཨ་མི་རི་ཀ་གི་ད་ལྟ་USGS ལབ་ཡ་འདི་དང་ཐད་ཀར་འབྲེལ་བའི་ཞིབ་འཇུག་བྱས་པའི་དེ་འདྲའི་ནང་ལོགས་ནས་བཤད་སྲོལ་ལྟ་བ་ཡིན་ན། ཝེ་ནེ་ཛུ་ལ་ཟེར་ཡ་རྒྱལ་ཁབ་འདི་འདྲ་ཡིན་ན་ད་ཆི་ཟེར་དགོས་རེད་ཅིག་ལྷོ་ཨ་མི་རི་ཀ་གི་གླིང་ཆེན་ནང་ལོགས་ཡོད་འདི་དུས་འདི་གི་གླིང་ཆེན་གི་ཟུར་གི་ད་བར་མཚམས་འདྲ་དེ་དང་། དེ་ནས་ཁ་རི་བིན་སི་ལབ་ཡ་ཁ་རི་བིན་མཚོ་ལབ་ཡ་ཅིག་ཡོད་རེད་བ། ད་མཚོ་གི་འོག་ལ་ཡིན་ན་ས་ཡོད་རེད་བ། ས་ཡོད་དུས་ཙམ་པ་ད་དེ་རང་བཞིན་གྱི་ང་ཚོ་ཚན་རིག་གི་བཤད་རྒྱུ་གཅིག་དེ་ཆི་རེད་ཟེར་ཙམ་པ་འཛམ་བུ་གླིང་དེ་འདི་འདྲ་བྱས་ནས་ད་ཆགས་བསྡད་དུས་ང་ཚོ་ནམ་རྒྱུན་འདི་འདྲ་བསྡད་བསྡད་དུས་ཀྱི་ནང་འོག་ནས་འགུལ་སྐྱོད་གཏོང་བ་ཅིག་རྩ་བ་ཉིད་ནས་ཚོར་གི་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་བ། ཡིན་པ་ཡིན་ནས་ཀྱི་ནམ་ཞག་རྒྱུན་དུ་ནས་ཟེར་ན་མི་འདུག་ད་དུས་རྟག་ཏུ་ལས་ནི་ས་འོག་ནས་འགུལ་སྐྱོད་གཏོང་དུ་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་ཡོད། དེ་ལ་ཡོངས་གྲགས་ཀྱི་ཊེག་ཊོ་ནིག་མུ་ཝི་མེན་ཊི་ལབ་བསྡད་པ་དེ་འདྲ་ཅིག་ཆགས་འདུག་བ། དེ་ཡིན་ཙམ་པ་ད་དེ་འདྲ་གི་འགུལ་སྐྱོད་གཏོང་བསྡད་མཁན་མང་པོ་ཅིག་འདྲ་ཡིན་ན་དུམ་བུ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 ་བྱས་ནས་དེ་འདྲ་གི་ཆི་ཟེར་དགོས་རེད་ཅིག་ཆ་ཤས་ཆ་ཤས་འདྲ་མ་སོང་ན་ས་གི་དེ་འདྲ་ཡོད་པ་བཤད་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ད་དེ་འདྲ་དེ་འདྲ་ཟེར་ནས་འགུལ་བསྡད་དུས་དེ་ནས་ས་ཡོམ་མང་ཆེ་བ་འཛམ་བུ་གླིང་ན་རྒྱག་སར་ལྟ་བ་ཡིན་ན་ གཙོ་བོ་དེ་དེ་འདྲའི་འགུལ་སྐྱོད་གཏོང་ས་གི་ད་སེར་ཁ་ཡོད་རེད་པ། བང་ཚང་ད་དེ་ཚོ་གི་ཐོག་ལ་ས་ཡོམ་མང་བ་རྒྱག་གི་ཡོད་པའི་གི་དེ་འདྲའི་གི་གནས་ཚུལ་འདྲ་ཅིག་ཐོན་བསྡད་པའི་དེ་ད་ཚན་རིག་བཤད་ལུགས་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། ད་དེ་མ་ཡིན་པ་གི་ང་ཚོ་ཆོས་ལུགས་དང་དེ་འདྲའི་གི་ཐོག་ནས་བཤད་པ་ཡིན་ན་ཡང་ལྷ་འདྲེ་ཤོད་སོགས་ཀྱིས་བཤད་རེད་ཟེར་ཡ་གི་ཡང་དེ་འདྲ་གི་གནས་ཚུལ་མང་པོ་འདྲ་ཅིག་ཡོད་བསྡད་པ་རེད། ཡིན་པ་ཡིན་ནའི་ད་དེ་རིང་ཁ་སང་གི་བཤད་སྲོལ་ནང་ལོགས་ལ་ལྟ་བ་ཡིན་ན་གནས་ལུགས་རྒྱུ་མཚན་གཞིར་བཞག་པའི་གི་ཐོག་ནས་ཨ་ནི་ཅིག་ས་ཡོམ་རྒྱག་རྒྱུ་གཙོ་བོ་དེ་ས་གོ་ལ་tectonic movement ལ་ཡ་འདི་འགུལ་སྐྱོད་བཏང་ཡོད་པའི་གི་རྒྱུ་མཚན། དེའི་གི་བང་ཚང་དེ་ཚོ་ལ་གཙོ་བོ་རྒྱབ་ཡ་དེ། དེ་འདྲའི་གི་བང་ཚང་ལ་འགུལ་སྐྱོད་གཏོང་དེ་འདི་ཚོ་ཕན་ཚུན་མཐུད་རྒྱུ་དང་དེ་ནི་ས་དེ་ཚོ་ཡ་འདི་འདྲ་གི་སླེབས་ཡོད་གི་རྒྱུ་མཚན་བརྟེན་ནས་ད་དེ་འདྲ་གི་བཤད་རྒྱུ་མང་པོ་ཡོད་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙང་པ་ད་ད་རེས་ཝེ་ནེ་ཛུ་ལ་ནང་ལོགས་དེ་འདྲ་རྒྱག་རྒྱུ་དེ་འདྲ་ཡིན་ན་ཝེ་ནེ་ཛུ་ལ་ཟེར་རྒྱུ་དེ་ཨ་ནི་ཅིག་ལྷོ་ཨ་མི་རི་ཀ་གི་གླིང་ཆེན་འདི་དང་ཨ་ནི་ཁ་རི་བིན་ལོ་ཡ་འདིའི་མཚོ་ཅིག་ཡིན་དུས་མཚོ་གོ་ལ་ཨ་ནི་ཅིག་tectonic plate ལོ་ཡ་དེ་འདྲ་ཡོད་རེད་པ། ད་ས་གི་ཆི་ཟེར་དགོས་རེད་ཅིག་དུམ་བུ་དུམ་བུ་དེ་འདྲ། དེ་ཡིན་ཙང་པ་ད་དེ་གཉིས་ཐུག་ས་གི་སྐས་མཚམས་ལ་ཟེར་ན་མི་འདུག་བང་ཚང་དེ་ལ་ཆགས་བསྡད་ཡོད་པའི་གི་དེ་འདྲ་བཤད་བསྡད་ཀྱི་འདུག་བ། ཝེ་ནེ་ཛུ་ལ་ཟེར་གྱི། དེ་ཡིན་ཙང་པ་ད་ད་རེས་ས་ཡོམ་གྲང་མོ་རྒྱབ་རྒྱུ་དེ་དེ་གཉིས་འགུལ་སྐྱོད་གཏོང་ནས་འདི་གཉིས་ཐུག་ནས་འདིའི་གི་རྒྱུ་རྐྱེན་ཤེས་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གྱི་རེད་པ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་པ་ད་ད་རེས་ཀྱི་ཆི་ཟེར་དགོས་འཇིགས་སུ་རུང་བའི་གི་ས་ཡོམ་འདི་འདྲ་ཡིན་ན་ད་གཅིག་ཙམ་མ་ཡིན་པ་ཐེངས་གཉིས་རྒྱབ། གཉིས་ཀ་དེ་འདྲ་ཡིན་ན་ཧ་ལས་པ་གི་ཤུགས་ཚད་ཆེན་པོ་གྲང་མོ་རྒྱབ་རེད། ད་ད་ལྟ་ཝེ་ནེ་ཛུ་ལ་ནང་ལོགས་ལ་ཡིན་ན་ཆི་ཟེར་དགོས་རེད་ཅིག་ཁོ་རང་ཚོ་གི་ད་སྲིད་གཞུང་དང་འབྲེལ་བའི་དཀའ་ངལ་ཆེན་པོ་ཅིག་འཕྲད་ནི་རེད། ད་ལྟ་འགོ་གཙོ་དེ་བཙན་བཟུང་བྱས་ཚར་ལེ་རེད། དེ་ནས་དཔལ་འབྱོར་གྱི་ཐོག་ནས་ཡིན་ན་དཀའ་ངལ་ཧ་ཅང་ཆེན་པོ་ཅིག་ཡོད་ཡིན་པའི་གི་སྒང་དེ་འདྲ་གི་ཐོག་ནས་ཨ་ནི་ཅིག་དེའི་གི་ཐོག་ལ་ད་སྡུག་ཐོག་སྒང་ལ་སྡུག་མཁན་ཟེར་ན་མི་འདུག་ས་ཡོམ་གྲང་མོ་འདི་འདྲ་ཅིག་རྒྱག་རྒྱུ་གི་ཐོག་ནས་ཡིན་ན་ཧ་ལས་པ་གི་ད་ཆི་ཟེར་དགོས་རེད་ཅིག་ལྟོ་གོས་དང་ཨ་ནི་ཅིག་ཕམ་ཁ་ད་དེ་འདྲ་གི་ད་གནས་སྟངས་ཐོག་སྐྱོ་བོ་ཅིག་བྱུང་ཡོད་པའི་གི་དེ་འདྲ་གི་འདུག་དེ་ཡིན་ཙང་མ་གནས་ཚུལ་དེ་འདྲ་ཅིག་ཁོ་ནས་ཚུན་ཚོད་ང་ཚོ་ཉག་ཐག་དང་ཡང་ལོག་བྱུང་དང་ནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།